རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གསུམ་པ་ཤོག་གྲངས་529་ནས། བུ་མོ་ཆུང་ཆུང་ཞིག་འཛིན་བཟུང་གིས་ཁྲིམས་ཐག་བཅད་པ། ཕྱི་ལོ་2012་ཟླ་དྲུག་པའི་ཚེས་24་ཉིན། བོད་ནང་གི་ཆུ་ཚོད་11་ཡོལ་ཙམ་ལ་བུ་མོ་འཇིགས་མེད་སྒྲོལ་མ་རང་ལོ་17་ཡིན་པ་ཁོ་མོས་དཀར་མཛེས་ཐད་ཀྱི་ཁྲོམ་གཞུང་དུ་རྒྱལ་བ་རིན་པོ་ཆེ་བོད་དུ་གདན་འདྲེན་ཞུ་དགོས། བོད་ལ་རང་དབང་དགོས། པཎ་ཆེན་རིན་པོ་ཆེས་གཙོས་ཆབ་སྲིད་བཙོན་པ་རྣམས་གློད་གྲོལ་གཏོང་དགོས་ཞེས་རྒྱ་གཞུང་ལ་ངོ་རྒོལ་གྱིས་སྐད་འབོད་སྐར་མ་4་ཙམ་བརྒྱབ་པ་དང་ས་གནས་ཉེན་རྟོག་པས་འཇུ་བཟུང་བྱས་ཡོད་འདུག་མདོ་སྟོད་སྤྱི་འཐུས་འཇམ་དབྱངས་བཟོད་པ་ལགས་ཀྱིས་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་བར། བུ་མོ་འཇིགས་མེད་སྒྲོལ་མ་ལགས་གཅུང་མོ་གཉིས་ཡོད་འདུག་པ་དང་། མོའི་ཨ་ནེ། བུ་མོ་བཀྲ་དགའ་ཕྱི་ལོ་2008་ལོའི་ཕྱི་སྒོར་ནང་ཞུགས་ཏེ་ལོ་2་ལྷག་ཙམ་བཙོན་འཇུག་བྱས་ཡོད་པ་དང་། བཙོན་གྲོལ་ཐོབ་ནས་བཙུན་དགོན་བྲག་དཀར་དགོན་པར་ཞུགས་ཐུབ་མེད་ཀྱང་མཚམས་ལ་བསྡད་ནས་ཡུན་རིང་མ་སོང་བར་ནད་ཀྱིས་མནར་ཡོད་པ་དང་། རྒྱ་ནག་ཏུ་སྨན་བཅོས་ལ་ཁྲིད་སྐབས་ཕྱི་ལོ་2008་ལོའི་བཙོན་འཇུག་གི་སྐབས་ཕོག་པའི་ན་ཚ་ཡིན་པ་ངོས་འཛིན་ཐུབ་ཡོད་འདུག་ད་ལྟ་ནད་གཅོང་ཆགས་ཡོད་པའི་ཐོག་ནང་དུ་བཟང་བཙོན་ལྟ་བུའི་ས་གནས་སྲིད་གཞུང་ལ། ང་སྡོད་ཡོད་དང་ངས་ནག་ཉེས་བསགས་ཡོད་ཟེར་བ་སོགས་བརྗོད་ནས་ཐོ་འགོད་བྱེད་པར་རྒྱུན་དུ་འགྲོ་དགོས་ཀྱི་འདུག་འགྲོ་དགོས་ཡོད་འདུག་བུ་མོ་འཇིགས་མེད་སྒྲོལ་མས་སྐད་འབོད་བརྒྱབ་པའི་ཉིན་དེར་མོས་ཕ་མ་གཉིས་ལ་ཤིང་ཁའི་ནང་ལས་ཀ་འགྲོ་ཡི་ཡིན་ཞུས་ཏེ་ནང་ནས་ཐོན་ཡོད་པ་དང་། དཀར་མཛེས་མཐིལ་དུ་འབྱོར་ནས་སྐད་འབོད་བརྒྱབ་སྐབས། གཡས་གཡོན་གྱི་མི་མང་པོས་མིག་མཐོང་ལག་ཟིན་བྱུང་ཡོད་འདུག་དེ་ནས་ཕ་ཆོས་ཀྱི་ཉི་མས་ཉེན་རྟོག་པ་ལ་འབྲེལ་བ་བྱས་ཏེ་བུ་མོ་ཐུག་ཐབས་སུ་འབད་བརྩོན་བྱས་ཡོད་ཀྱང་ཐུག་ཐུབ་མེད་པ་དང་། ཟླ་འདིའི་ཚེས་28་ཉིན་བུ་མོ་སྨན་ཁང་དུ་ཁྲིད་རྒྱུ་ཡིན་པའི་སྐོར་གོ་ཐོས་བྱུང་ནས་སྨན་ཁང་དང་ཉེ་སར་སོང་ནས་སྒོ་འགྲམ་དུ་སྒུག་ཡོད་པ་དང་། ས་གནས་ཉེན་རྟོག་པས་བུ་མོ་སྨན་ཁང་དུ་ཁྲིད་པའི་ཞོར་ལ་ཕ་ཡིས་མཐོང་ཡོད་པ་ནི་ལག་པ་ལ་རས་དཀྲིས་ཡོད་པ་དང་། སྐེད་པ་སྒྱེད་སྒུར་མི་ཐུབ་པར་སྒྱེད་སྒྱེད་དུ་འགྲོ་བ། རྐང་པ་འཐེན་ནས་འགྲོ་ཡི་འདུག་ཅེས་དང་། དེ་བཞིན་ཚེས་29་ཉིན་ཨ་ཕས་བུ་མོ་དངོས་སུ་ཐུག་འདུག་པ་དང་། སྐད་འབོད་རྒྱག་སྐབས་མོ་གཅིག་པོ་ཡིན་པ་དང་བཙོན་ཁང་ནང་དུ་གཅིག་པོ་རེད་འདུག་རོགས་པ་མེད་པའི་ཞེད་སྣང་སྐྱེ་གི་འདུག་ཅེས་གསུངས་ཡོད་འདུག་རྗེས་སུ་ལོ་དེའི་ཕྱི་ཚེས་9་ནང་། ཨོ་དགོངས་དག་ལོ་དེའི་ཕྱི་ཟླ་9་པའི་ནང་། སེ་ར་ཐེག་ཆེན་གླིང་ཏྲེ་ཧོར་ཁམས་ཚན་གྱི་གྲྭ་འཇིགས་མེད་ལགས་ཀྱིས་གསར་ལམ་ཁག་ཏུ་གནས་ཚུལ་སྤེལ་དོན། ཕྱི་ལོ་2008། ཨ་ལས་ཕྱི་ལོ་མ་རེད། དགོངས་དག་རྗེས་སུ་ཟླ་འདིའི་ཕྱི་ཟླ་9་པའི་ནང་སེ་ར་ཐེག་ཆེན་གླིང་ཏྲེ་ཧོར་ཁམས་ཚན་གྱི་གྲྭ་འཇིགས་མེད་ལགས་ཀྱིས་གསར་ལམ་ཁག་ཏུ་གནས་ཚུལ་སྤེལ་དོན། ཕྱི་ཟླ་8་པའི་ཚེས་29་ཉིན་དཀར་མཛེས་ནས་ལོ་3་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་ན་ཡང་། འབྲེལ་ཡོད་མི་སྣར་སྐབས་འཕྲལ་བརྡ་ལན་གང་ཡང་སྤྲད་མེད་པས། ཕྱི་ཟླ་9་པའི་ནང་མ་གཏོགས་གནས་ཚུལ་ཤེས་རྟོགས་བྱུང་མེད་ལ། སྐབས་དེར་ཡང་བཙོན་ཁང་ཞིག་གིས་བཙོན་འཇུག་བྱེད་རྒྱུ་ཡིན་མིན་སོགས་གནས་ཚུལ་གསལ་པོ་ཟླ་གཅིག་གཉིས་ཀྱི་རྗེས་ནས་མ་གཏོགས་ཤེས་རྟོགས་ཡོང་གི་མ་རེད་ཟེར་ནས་འབྲེལ་ཡོད་ཚོར་སེམས་ཁྲལ་གནང་གི་ཡོད། ཟེར་ནས་འབྲེལ་ཡོད་ཚོས་སེམས་ཁྲལ་གནང་གི་ཡོད་འདུག། སྦེལ་ཇམ་དུ་ཆང་འབུལ་ལས་འགུལ། ཟླ་འདིའི་ཕྱི་ཚེས་24ཉིན་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་དང་སྦེལ་ཇམ་ས་གནས་ཏྲེ་ཧོར་སྐྱིད་སྡུག་གཉིས་མཉམ་འབྲེལ་ཐོག་སྦེལ་ཇམ་གྱི་རྒྱལ་ས་སྦུར་སེལ་དུ་ཡོད་པའི་ནཱ་ལེནྡྲའི་ཆོས་ཚོགས་སུ་བོད་དོན་ཆེད་རང་སྲོག་ཤོར་མཁན་ཚོར་མཆོད་འབུལ་སྨོན་ལམ་དང་། ནང་ཆོས་ངོ་སྤྲོད་ཞིག་གནང་སོང་། དེ་ཡང་༸གོང་ས་མཆོག་གིས་དུས་དང་རྣམ་པ་ཀུན་ཏུ་ང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་ཤེས་ནས་དད་པ་ཐོབ་པ་ཞིག་བྱུང་ན་ཤིན་ཏུ་ཡག་པོ་ཡོད་པའི་བཀའ་སློབ་གནང་གི་ཡོད་པར་བརྟེན། ད་ཐེངས་ངེད་ཚོགས་པ་གཉིས་ཀྱིས་རྒྱ་གར་ལྷོ་ཕྱོགས་འབྲས་སྤུངས་བློ་གསལ་གླིང་གི་དགེ་བཤེས་འཇམ་དཔལ་ཆེད་དུ་གདན་ཞུས་ཀྱིས། སྔ་དྲོ་བོད་བསྟན་སྲིད་ཆེད་གཞིས་བྱེས་གཉིས་ལ་རང་ལུས་མེ་མཆོད་འབུལ་གནང་མཁན་རྣམས་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་རྒྱ་ཆེ་ཞིག་དང་། ཉིན་རྒྱབ་དགེ་བཤེས་འཇམ་དཔལ་གྱིས་མི་མང་ལ་སྐྱབས་འགྲོ་དང་སེམས་བསྐྱེད་སྐོར་ལ་ངོ་སྤྲོད་དང་། དེ་རྗེས་མི་མང་ཚོས་དོགས་འདྲི་བཀའ་ལན་གནང་བ་སོགས་ཧ་ཅང་ཡག་པོ་བྱུང་སོང་། ད་ཐེངས་ཀྱི་ནང་ཆོས་ངོ་སྤྲོད་སྐོར་ལ་གནས་ཚུལ་གང་ཡོད་མི་མང་ཁག་ཅིག་ལ་བཅར་འདྲི་ཞུས་སྐབས། ཁོང་རྣམ་པས་ལས་རིམ་དེ་འདྲ་སྤེལ་ཐུབ་ན་ཧ་ཅང་ཡག་པོ་འདུག། སྤྱིར་བཏང་ང་ཚོས་རྒྱུན་དུ་ནང་པ་ཡིན་ཟེར་བ་ཙམ་ལས། ཅི་ཞིག་ལ་ནང་པ་ཟེར་བ་ཤེས་ཀྱི་མེད་པ་དང་། དུས་རྒྱུན་ཕྱག་མཆོད་འབུལ་བྱེད་སྐབས་ཀྱང་ཕལ་ཆེ་བ་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་འགྲོ་ཡི་ཡོད་ཚོད་འདུག། ད་རེས་འདིར་དགེ་བཤེས་ཀྱིས་ང་ཚོར་གོ་བདེའི་ལམ་ནས་ངོ་སྤྲོད་གནང་དུས་དངོས་གནས་ཕན་ཐོགས་ཆེན་པོ་འདུག་ལ། མ་འོངས་པར་ཡང་གང་ཐུབ་ཐུབ་ཀྱིས་ནང་ཆོས་སྐོར་ལ་སློབ་སྦྱོང་བྱེད་རྒྱུའི་འདུན་པ་སྐྱེས་བྱུང་། ལྷག་པར་དུ་རང་གི་དོགས་འདྲི་རྣམས་ཕྱི་ནང་མེད་པར་འདྲི་རྒྱུ་རག་པ་དེ་དངོས་གནས་ཡག་པོ་འདུག། སླད་མར་ཡང་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་ནས་འདི་འདྲ་བའི་ལས་རིམ་གོ་སྒྲིག་གནང་ན་ངེས་པར་དུ་ཞུགས་ཐུབ་པར་འབད་བརྩོན་བྱེད་རྒྱུ་ཡིན་གསུང་མཁན་ཡང་འདུག། སྤྱིར་བཏང་ད་ཐེངས་ཀྱི་བོད་ཀྱི་རིག་གཞུང་བགྲོ་གླེང་ཆོས་རིག་འཛིན་སྐྱོང་ཁང་གི་རིག་གཞུང་བགྲོ་གླེང་ཐེངས་བདུན་པ་དང་། ཆེད་དུ་མཁན་པོ་དང་དགེ་བཤེས་གདན་ཞུས་ཀྱིས་ཐད་ཀར་དྲི་བ་དྲིས་ལན་བྱ་རྒྱུ་ཡིན་པ་ཐེངས་གཉིས་པ་དེ་རེད། ཐེངས་དང་པོ་དྲ་ལམ་སི་ཀའིབ་ཐོག་ཤེས་རབ་གླིང་གི་མཁན་པོ་ཀརྨ་གཡུལ་རྒྱལ་ལགས་གདན་ཞུས་ཀྱིས་དུས་རྒྱུན་འཚོ་བའི་ནང་འཕྲད་པའི་དཀའ་ངལ་ལ་ནང་ཆོས་ཀྱི་ཐོག་ནས་གདོང་ལེན་ཇི་ལྟར་བྱེད་དགོས་པ་སོགས་ལ་བགྲོ་གླེང་གནང་བ་རེད། དེ་རྗེས་ཉིན་རྒྱབ་ལ་གསོལ་ཚིགས་སྟབས་བདེ་ཞིག་ཀྱང་འབུལ་སོང་། གནས་ཚུལ་མཁོ་འདོན་པ་ལྷག་པ་ཚེ་རིང་གིས་སྦེལ་ཇམ་ནས་ཕྱི་ལོ་2012ཟླ་དྲུག་པའི་ཚེས་25ལ་སྤེལ། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། མོན་གྷོ་རུ་མཆོད་འབུལ་སྨོན་ལམ། ཟླ་འདིའི་ཚེས་23ཉིན་གྱི་སྔ་དྲོ་རྒྱ་གར་ལྷོ་ཕྱོགས་མོན་གྷོ་ས་གནས་གཞོན་ནུ་ལྷན་ཚོགས་དང་བུད་མེད་ལྷན་ཚོགས་གཉིས་ཀྱི་ཐུན་མོང་གི་གོ་སྒྲིག་འོག་ཉེ་ཆར་བོད་ནང་རང་ལུས་མེར་སྲེག་གཏོང་མཁན་ཚོར་གདུང་སེམས་མཉམ་སྐྱེད་དང་མྱ་ངན་གུས་འདུད་མཚོན་ཆེད་མཆོད་འབུལ་སྨོན་ལམ་ཞིག་ཚོགས་ཡོད་པ་རེད། དེ་ཡང་ཚོགས་ཐོག་ཏུ་ཕྱོགས་བཞུགས་སྤྱི་འཐུས་ཨ་འབྲུག་ཚེ་བརྟན་གདན་ཞུའི་ཐོག་བཙུན་དགོན་བྱང་ཆུབ་ཆོས་གླིང་གི་བཙུན་མ་རྣམས་དང་། གཞིས་གྲོང་ཁག་དགུའི་མི་མང་300མ་ཟིན་ཙམ་མཉམ་ཞུགས་ཐོག་ས་གནས་རྒྱུན་ལས་བྱང་ཆུབ་ལགས་ཀྱིས་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ སྤེལ་དགོས་སྐོར་དང་། ཉེ་ཆར། རང་ལུས་ཞུགས་འབུལ་གནང་མཁན་རྒྱལ་གཅེས་དཔའ་བོ་རྟ་མགྲིན་ཐར་དང་། ངག་དབང་ནོར་འཕེལ། བསྟན་འཛིན་མཁས་གྲུབ་བཅས་ཀྱིས་གཙོས་རྒྱལ་གཅེས་དཔའ་བོ་དཔའ་མོ་ཚོར་གདུང་སེམས་མཉམ་སྐྱེད་ཡོད་སྐོར་དང་། རྒྱལ་གཅེས་དཔའ་བོ་གསུམ་གྱི་ཞལ་ཆེམས་སྒྲོག་སྦྱང་གནང་རྗེས། བོད་མི་མང་སྤྱི་འཐུས་ཨ་འབྲུག་ཚེ་བརྟན་ལགས་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་དང་བཙན་བྱོལ་ནང་གི་གདུང་སེམས་མཉམ་སྐྱེད་བྱེད་ཕྱོགས་བཅས་ཀྱི་ཐོག་གཏམ་བཤད་གནང་དོན། ངས་མང་པོ་ཞིག་ཤོད་དགོས་པ་མི་འདུག་གོང་དུ་ཕེབས་ཟིན་པའི་དཔའ་བོ་ཚོའི་ཞལ་ཆེམས་ཀྱི་ནང་དུ་ང་ཚོས་ག་རེ་བྱེད་དགོས་ཀྱི་འདུག་ད་ལྟའི་ཛ་དྲག་གི་གནས་སྟངས་ག་འདྲ་ཞིག་ཆགས་ཡོད་མེད་སོགས་གསལ་པོ་ཞེ་དྲག་བཀོད་འདུག་ངས་བསྐྱར་ཟློས་བྱེད་དགོས་པ་མི་འདུག་སྟེ། ཉེ་ཆར་སྐུ་ལུས་མེར་སྲེག་གཏོང་མཁན་དཔའ་བོ་ཁོང་གསུམ་གྱིས་མཚོན་པའི་ཟླ་དགུ་པའི་ནང་། ཨའོ། དགོངས་དག་ཕྱི་ལོ་2009ནས་ད་ལྟའི་བར་བོད་ཕྱི་ནང་གཉིས་ནས་རྒྱལ་གཅེས་དཔའ་བོ་དཔའ་མོ་41ཙམ་ཞིག་གིས་བོད་བསྟན་སྲིད་མི་རིགས་རིག་གཞུང་དང་བཅས་ཀྱི་ཆེད་དུ་གཅེས་པའི་ལུས་སྲོག་བློས་བཏང་གིས་སྐུ་ལུས་མཆོད་མེར་ཕུལ་ནས་འདི་ལྟར་ལས་འགུལ་སྤེལ་ཡོད་པ་རེད། དེའི་ནང་ནས་རྒྱལ་གཅེས་དཔའ་བོ་དཔའ་མོ་31ཙམ་གྱི་སྐུ་སྲོག་ཤོར་ཡོད་པ་རེད། 10ཐམ་པ་ད་ལྟའི་ཆར་སྐུ་སྲོག་ཤོར་ཡོད་མེད་ཐོག་གནས་ཚུལ་ག་རེ་ཆགས་མིན་ང་ཚོས་ཤེས་ཀྱི་ཡོད་པ་མ་རེད། ད་ལྟའི་ཆ་ལ་མཚོན་ན་ཁམས་སྐྱེ་རྒུ་མདོ་རྫ་སྟོད་ཀྱིས་མཚོན་པའི་སྐྱེ་རྒུ་ས་ཁུལ་ཡོངས་ལ་རྒྱ་གཞུང་གི་དྲག་ཆས་དམག་དཔུང་གིས་ཁེངས་ནས་མི་མང་ཚོ་ཕན་ཚུན་འགྲིམ་འགྲུལ་བཀག་སྡོམ་དང་ཐ་ན་ཉིན་རེའི་མཁོ་ཆས་ཇ་ཚ་ཉོ་ཚོང་སོགས་ཀྱང་བཀག་སྡོམ་བྱས་ནས་དམ་དྲག་གི་འོག་ནས་ཡོད་པ་རེད། མདོར་ན་ད་ལྟའི་ཆར་ང་ཚོ་མདོ་དབུས་ཁམས་གསུམ་བོད་ས་ཡོངས་རྫོགས་རྒྱ་གཞུང་གི་གདུག་རྩུབ་དང་མནར་གཅོད་མྱངས་བ། མནར་གཅོད་དམྱལ་བ་མི་ཡུལ་དུ་འཕོས་པ་ལྟ་བུའི་དཀའ་ངལ་མྱངས་དང་མྱོང་བཞིན་པ་ང་ཚོ་ཚང་མས་ཤེས་གསལ་རེད། བོད་ནང་གི་གཞིས་ལུས་མི་མང་ཚོ་དེ་ལྟ་བུའི་རྒྱ་ནག་གི་སྡུག་སྦྱོང་མནར་གཅོད་ཀྱི་འོག་ལ་ཡོད་རེད་དེ། ཡིན་ན་ཡང་། ཁོང་རྣམ་པ་ཚོས་སོ་སོའི་མི་རིགས་ལ་བཅངས་པའི་ལྷག་བསམ་དང་། རྒྱལ་ཁབ་ལ་བཅངས་པའི་སྙིང་སྟོབས་དེ་ཞུམ་པ་མེད་པར་རི་རབ་ནང་བཞིན་བརྟན་པོ་གནས་ཡོད་པ་རེད། དཔེ་མཚོན་ཙམ་ཞུས་ན། ཉེ་ཆར་རྒྱལ་སྤྱིའི་གསར་འགོད་པ་ཞིག་བོད་ནང་ནས་གསང་བའི་ཐོག་ཕེབས་ནས། མདོ་སྟོད་སྨད་ཀྱི་ས་ཁུལ་ཁག་ཅིག་ནས་བོད་མི་ཚོར་དྲི་བ་དྲིས་ལན་བྱས་བཞག་པ་ཞིག་རྒྱལ་སྤྱིའི་ཐོག་བཀྲམ་ཡོད་པ་རེད། གནས་ཚུལ་དེའི་ནང་བོད་ནང་གི་གཞོན་སྐྱེས་ཚོས་ག་རེ་ལབ་ཡོད་པ་རེད་ཟེར་ན། རྒྱ་ནག་གིས་བོད་ཐོག་འཛིན་པའི་དྲང་བདེན་མ་ཡིན་པའི་སྲིད་བྱུས་བདེན་པ་ར་སྤྲོད་བཟོ་ཆེད་དང་། ལྷག་པར་བོད་ཀྱི་བླ་ན་མེད་པའི་སྐྱབས་མགོན་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་མ་ཐུབ་པ་ཡིན་ན། སྡོད་ཐབས་མེད་པའི་གནས་སྟངས་ཤིག་གི་འོག་ང་རང་ཚོས་བདེན་དོན་འཐབ་རྩོད་བདེན་ཐོག་ལ་འཁྱོལ་བའི་ཆེད་དུ། མི་ལྔས་སྐུ་ལུས་མེ་སྲེག་བཏང་བ་ཡིན་ན། ཏན་ཏན་རྒྱལ་སྤྱིའི་ཁ་ཞིག་གྲག་ཡོང་གི་རེད། དེ་བཞིན་ཏན་ཏན་རྒྱ་ནག་གི་སྲིད་བྱུས་ལ་འགྱུར་བ་ཞིག་གཏོང་དགོས་རེད་བསམ་ནས་མེ་སོན་བཏང་བ་རེད། ཡིན་ན་ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་མཚོན་པའི་རྒྱལ་སྤྱིའི་ཁ་གྲག་ཡོད་པ་མ་རེད་ལ། རྒྱ་ནག་གཞུང་གི་ལངས་ཕྱོགས་ཀྱི་འགྱུར་བ་གཏོང་རྒྱུའི་ཚབ་ལ། དེ་ལས་ལྡོག་སྟེ། ལྡོག་ཕྱོགས་ནས་རྒྱ་གཞུང་གིས་བོད་ས་ཡོངས་རྫོགས་ལ་སྔར་ལས་ལྷག་དམ་དྲག་དང་སྡུག་སྦྱོང་མནར་གཅོད་ཤུགས་ཆེར་བཏང་བས། བོད་མི་10་ནས་20། 30་ཙམ་རིམ་པས་སྐུ་ལུས་མེ་སྲེག་བཏང་བ་དང་གཏོང་བཞིན་ཡོད་པ་རེད། ཡིན་ན་ཡང་ད་དུང་རྒྱལ་སྤྱིའི་ཁ་གྲག་གི་ཡོད་པ་མ་རེད་ལ། རྒྱ་ནག་གིས་འགྱུར་བ་མ་བཏང་བ་མ་ཟད། འཛམ་གླིང་ཐོག་གནས་ཚུལ་རྫུན་སྒྲོག་དང་བོད་ཐོག་གདུག་རྩུབ་ཀྱི་གདོང་རིས་དེ་མངོན་གསལ་དོད་དུ་འགྲོ་བཞིན་ཡོད་པ་རེད། ད་ལྟའི་ཆར་བོད་ཀྱི་ན་གཞོན་ཚོས་ག་རེ་ལབ་ཀྱི་ཡོད་རེད་ལབ་ན། བོད་མི་10་20་ཙམ་མེ་སྲེག་བཏང་བའི་ནུས་པ་ཐོན་གྱི་ཡོད་ས་མ་རེད། དེ་འདྲ་ཡིན་དུས། བོད་མི་2000་ཙམ་གྱིས་རང་ལུས་མཆོད་མེར་ཕུལ་བ་ཡིན་ན། ཏན་ཏན་ནུས་པ་ཞིག་ཐོན་མདོག་རེད་ཅེས་ཟེར་གྱི་ཡོད་རེད། ཟེར་བ་ནང་བཞིན་ཏན་ཏན་མེ་སྲེག་གཏོང་གི་ཡོད་རེད་སོགས་འགྲེལ་བརྗོད་གནང་འདུག་དེ་དངོས་ཡོད་གནས་ཚུལ་རེད། གཞིས་ལུས་མི་མང་ལ་འཇིགས་ཞུམ་དང་བྲལ་བའི་སྙིང་སྟོབས་ཤིག་ཡོད་པ་ཡིན་པས། མི་2000་གིས་ད་དུང་ནུས་པ་མ་ཐོན་ན། 2000་ཡང་མེ་སྲེག་གཏོང་སྲིད་པ་ཞིག་རེད། དེ་འདྲ་ཡིན་པས་ང་རང་ཚོ་བཙན་བྱོལ་རང་དབང་ལུང་པར་སྡོད་མཁན་ཚོར་ག་རེ་བྱེད་དགོས་པ་རེད། བསམ་བློ་ནན་ཏན་གཏོང་དགོས་པ་ཞིག་རེད། རྩ་བའི་བོད་ནང་ཛ་དྲག་གི་གནས་ཚུལ་བྱུང་མ་ཐག་ཏུ། གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་དང་མི་སྒེར་ཚང་མའི་ངོས་ནས་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་གྱི་ཡོད་རེད་ལ། གནས་སྟངས་དེ་འདྲ་རྒྱལ་སྤྱིའི་ཐོག་དྲིལ་བསྒྲགས་ཀྱང་བྱེད་ཀྱི་ཡོད་རེད། ཡིན་ན་ཡང་། དེང་སང་ང་ཚོ་སྤྱི་ཚོགས་ནང་། ང་ཚོའི་སྤྱི་ཚོགས་ནང་ལོགས་སུ་ལས་འགུལ་སྤེལ་ཕྱོགས་ལ་ཡང་བསམ་ཚུལ་འདྲ་མིན་བྱུང་བཞིན་ཡོད་པ་རེད། ང་རང་ཚོ་དྲང་བདེན་ལ་གཞི་བཅོལ་ནས་བདེན་པ་ལ་ཡིད་ཆེས་ཐོག་ནས་འཚེ་བ་མེད་པའི་ལས་འགུལ་འཚེ་བ་མེད་པའི་རྒྱ་ལས་མ་འགལ་བའི་ཐོག་ནས་ལས་འགུལ་སྤེལ་དགོས་པ་རེད་ཅེས་དང་། ཁོང་གིས་མུ་མཐུད་ནས་གསུང་རྒྱུར། ལས་འགུལ་སྤེལ་རྒྱུ་ལས་ང་ཚོའི་ཆེད་དུ་རྒྱལ་གཅེས་དཔའ་བོ་དཔའ་མོ་མང་པོ་ཞིག་ངོ་བོའི་ཐོག་ནས་ཐུབ་པ་ལ་འབད་བརྩོན་བྱེད་དགོས་པ་རེད། ཡིན་ན་ཡང་། རྩ་དོན་འཐབ་རྩོད་པ་ཞིག་ལ་མཚོན་ན། ཚང་དགོས་པའི་ཆ་རྐྱེན་གཙོ་བོ་རྒྱལ་ཞེན་ཡོད་དགོས་པ་རེད་དེ། སོ་སོ་རང་ཉིད་ལ་རྒྱལ་ཁབ་དང་མི་རིགས་ལ་རྒྱལ་ཞེན་དང་ལྷག་བསམ་ག་རེ་འདུག་དེ། ག་རེ་འདུག་དེ། དེ་སྔོན་རྒྱལ་ཁབ་དང་མི་རིགས་ལ་ཕན་པའི་ལས་ཀ་ག་རེ་སྒྲུབ་ཐུབ་འདུག་མིན་དང་། མ་འོངས་པར་འདི་ལྟར་གོ་མེད་ཚོར་མེད་བྱས་ནས་བསྡད་ན་འགྲིག་ས་རེད་དམ་མ་རེད། ང་ཚོའི་ཐོག་ལ་དགོངས་པ་ཏན་ཏན་བཞེས་དགོས་པ་གལ་ཆེན་པོ་རེད། དེ་ཡང་གང་སྤེལ་བའི་ ལས་འགུལ་དེ་ལྷག་བསམ་རྣམ་དག་ཐོག་ནས་སྤེལ་དགོས་པ་གཅིག་དང་། ང་ཚོ་རྩོད་རྒྱུ་དེ་བདེན་པ་རེད། བདེན་པ་ཟེར་བ་དེ་ར་སྤྲོད་བྱས་ནས་གསར་འགོད་པ་གསར་འགོད་པ་རེད་མ་གཏོགས་བྲིས་དང་། གྲི་དང་མེ་མདའ་ཁུར་ནས་བདེན་ཐབས་བཙལ་གྱི་ཡོད་པ་མ་རེད། ཐབས་ལམ་དེ་འདྲ་ལ་འགྲོ་བ་ཡིན་ན་དེ་ནོར་བ་རེད། མདོར་བསྡུས་ནས་བཤད་ན། རྒྱལ་གཅེས་དཔའ་བོ་ཚོས་ཞལ་ཆེམས་ཇི་བཞིན་ལག་བསྟར་བྱེད་ཐབས་ལ་འབད་བརྩོན་བྱེད་རྒྱུ་དེ་ལྡོག་ཏུ་མེད་པའི་འགན་འཁྲི་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ཅེས་སོགས་གསུངས་སོང་། མོན་གྷོ་གསར་འགོད་པའི་མཐའ་མའི་བསྐྱར་བཅོས་ཕྱི་ལོ་2012ཟླ་དྲུག་པའི་ཚེས་25ལ་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། ང་ཚོས་བདེན་པ་བཤད་དགོས་ཀྱི་ཡོད་རེད། ཨོ་སི་ཁྲུ་ལི་ཡའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོས་སྐབས་རེར་ཚོང་འབྲེལ་རྒྱལ་ཁབ་ལ་ཕོག་ཐུག་འགྲོ་ཡི་ཡོད་ནའང་། དམངས་གཙོ་རིང་ལུགས་ཤིག་ཡིན་པའི་ཆ་ནས་ང་ཚོས་བདེན་པ་བཤད་དགོས་ཀྱི་ཡོད་རེད་ཅེས་བོད་དོན་རྒྱབ་སྐྱོར་བྱས་འདུག་དེ་ཡང་། ཟླ་འདིའི་ཕྱི་ཚེས་27ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཁྲི་བློ་བཟང་སེང་གེ་མཆོག་གིས་ཨོ་སི་ཁྲུ་ལི་ཡའི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཀྲི་ཀར་སི་ལི་པར་མཆོག་གིས་གཙོས་པའི་ཨོ་སི་ཁྲུ་ལི་ཡའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་མི་ཆེལ་ཇམ་པི་སོགས་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་དང་། དེ་བཞིན་གྲོས་ཚོགས་ཀྱི་གཞུང་རྒོལ་ཚོགས་པའི་ཚོགས་མི་སྐུ་ཞབས་ཝ་རན་ཨེན་ཊིས་མཆོག་བོད་དོན་རྒྱབ་སྐྱོར་ཚོགས་པས་གཙོས་པའི་ཨོ་སི་ཁྲུ་ལི་ཡའི་གྲོས་ཚོགས་གོང་འོག་གི་གནད་ཡོད་མི་སྣ་30ཙམ་དང་ཐུག་འཕྲད་བྱས། བཀའ་ཁྲི་མཆོག་གིས་བོད་རྒྱ་གཉིས་ཀྱི་འབྲེལ་བའི་སྐོར་དང་། བོད་མིའི་དམངས་གཙོའི་འཕེལ་རིམ། དབུ་མའི་ལམ་གྱི་ངོ་སྤྲོད། དེ་བཞིན་རྒྱ་ནག་གི་འགོ་ཁྲིད་འཕོ་འགྱུར་སོགས་ཀྱི་གནད་དོན་ཐོག་གསལ་བཤད་གནང་འདུག་པ་དང་། གྲོས་ཚོགས་འཐུས་མི་རྣམ་པས་ཧ་ཅང་དོ་སྣང་ཆེན་པོ་གནང་ཡོད་པ་མ་ཟད། རྒྱབ་སྐྱོར་གྱི་རྣམ་པ་ཡང་ཤུགས་ཆེ་བསྟན་ཡོད་འདུག་ལ། དེ་བཞིན་ཉིན་དེར་སྐུ་ཞབས་མེ་ཁེ་ཏིན་པེ་མཆོག་གིས་ཨོ་སི་ཁྲུ་ལི་ཡའི་གྲོས་ཚོགས་གོང་མའི་ནང་གསུང་བཤད་གནང་དོན། ང་ཚོ་དམངས་གཙོ་དོན་གཉེར་བ་ཡིན་པར་བརྟེན། ང་ཚོས་ཚོང་འབྲེལ་བྱེད་སའི་རོགས་པ་ཚོས་ཉན་འཇོག་བྱེད་མིན་ལ་མ་ལྟོས་པར། སྐད་ཆ་དྲང་བདེན་ཤོད་དགོས། སྐད་ཆ་དྲང་པོར་མ་བཤད་ན། བོད་མི་ཚོས་ལོ་ངོ་60ལྷག་གི་རིང་རྒྱ་ནག་གདུག་རྩུབ་འོག་དཀའ་སྡུག་མྱངས་ཏེ། མཐར་འུ་ཐུག་ཐབས་ཟད་ཀྱིས་རང་ལུས་མེར་སྲེག་གཏོང་དགོས་པ་ཆགས་ཡོད། བྱ་སྤྱོད་འདིས་བོད་མི་ཚོ་ད་ཆ་ཧ་ཅང་འུ་ཐུག་གི་གནས་སྟངས་འོག་ཡོད་པ་གསལ་སྟོན་བྱེད་བཞིན་ཡོད། ངའི་བསམ་པར། བྱ་སྤྱོད་འདི་བོད་མི་ཚོས་རང་དབང་ཆེད་འཐབ་རྩོད་བྱ་རྒྱུའི་ཆོད་སེམས་སྔར་བས་སྲ་བརྟན་དུ་སོང་བའི་མཚོན་རྟགས་ཤིག་རེད་ཅེས་གསུངས་འདུག་དེ་བཞིན་བཀའ་བློན་ཁྲི་པ་མཆོག་གིས་ཨོ་སི་ཁྲུ་ལི་ཡའི་ས་གནས་བོད་རིགས་རྣམས་ལ་ཐུག་འཕྲད་གནང་ཡོད་པ་དང་། ཐེངས་འདིར་བཀའ་ཁྲི་མཆོག་གིས་ཨོ་སི་ཁྲུ་ལི་ཡའི་གྲོང་ཁྱེར་ཀན་བྷ་རའི་ནང་ཉིན་གསུམ་གྱི་ཕྱོགས་ཕེབས་སྐབས། ཨོ་སི་ཁྲུ་ལི་ཡའི་གྲོས་ཚོགས་ཀྱི་འཐུས་མི་45ཙམ་དང་མཇལ་འཕྲད་གནང་འཆར་ཡོད་པ་རེད་འདུག་མཐའ་མའི་བསྐྱར་བཅོས་ ཕྱི་ལོ་2012ཟླ་དྲུག་པའི་ཚེས་29། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཚོ་དེབ་ཕྲེང་གསུམ་པ་ཤོག་གྲངས་534ནས། CCTV བརྙན་འཕྲིན་ཁང་གི་བཤུ་གཞོག་དྲིལ་བསྒྲགས་བྱས་པའི་ལེ་ཚན་ནང་གི་རང་ལུས་མེར་སྲེག་བཏང་མཁན་བོད་མི། ཕྱི་ལོ་2012ཟླ་དྲུག་པའི་ཚེས་27ལ་པར། རྩོམ་པ་པོ་ཚེ་རིང་འོད་ཟེར། བསྒྱུར་བ་པོ་སྒྲོལ་དཀར། CCTV བརྙན་འཕྲིན་ཁང་གིས་རྒྱུན་ལྡན་མ་ཡིན་པའི་ངང་ཕྱིར་བསྒྲགས་བྱས་མེད་ལ། ཡང་སེར་སྣ་ཆེན་པོའི་ཐོག་ནས་འདི་ཡོད་པའི་ཞིབ་འཇུག་བྱ་འོས་པ་ཞིག་འདུག་གུས་མོས་ཡུ་ཊུབ་དྲ་ཚིགས་ཐོག་ནས་དྲིལ་བསྒྲགས་ལེ་ཚན་འདི་ཕབ་ལེན་བྱས་ཤིང་། ཡང་ནས་བསྐྱར་དུ་བལྟས་པ་མ་ཟད། ད་དུང་གཤམ་འོག་ཏུ་དབྱེ་ཞིབ་འདི་ལྟར་བྱས་ཡོད། དང་པོ། CCTV བརྙན་འཕྲིན་ཁང་ནས་ཕྱི་ལོ་2012ལོའི་ཟླ་ལྔ་པའི་ནང་བཟོས་པའི་བཤུ་གཞོག་སུ་དྲིལ་བསྒྲགས་ཀྱི་བརྙན་འཕྲིན་ལེ་ཚན་དེའི་ནང་རང་ལུས་མེར་སྲེག་བཏང་མཁན་བོད་མི་13གླེང་ཡོད། འོན་ཀྱང་དོན་དངོས་ཐོག་ཕྱི་ལོ་2009ལོའི་ཟླ་གཉིས་པའི་ཚེས་27ཉིན་རྔ་པ་ཀིརྟི་དགོན་པའི་དགེ་འདུན་པ་བཀྲ་བྷེ་ལགས་ཀྱིས་རང་ལུས་མེར་སྲེག་བཏང་བ་ནི་CCTV བརྙན་འཕྲིན་ཁང་གིས་བཤུ་གཞོག་སུ་དྲིལ་བསྒྲགས་བྱས་པའི་ལེ་ཚན་འདི་བཟོས་པའི་བར། བོད་ནང་གི་ས་གནས་ཁག་ནས་བོད་མི་35ཡིས་རང་ལུས་མེར་སྲེག་བཏང་ཞིང་། དེ་ཡང་ད་ཆའི་རྒྱ་ནག་གི་སྲིད་འཛིན་ཁྱབ་ཁོངས་ནས་དབྱེ་བའི་སི་ཁྲོན་ཞིང་ཆེན་དང་། མཚོ་སྔོན་ཞིང་ཆེན། ཀན་སུའུ་ཞིང་ཆེན། བོད་རང་སྐྱོང་ལྗོངས་བཅས་ཚུད་ཡོད། བཤུ་གཞོག་སུ་དྲིལ་བསྒྲགས་ཀྱི་བརྙན་འཕྲིན་ལེ་ཚན་འདི་འགོ་བཙུགས་མ་ཐག་བོད་མིའི་རང་ལུས་མེར་སྲེག་བཏང་བའི་གནད་དོན་འདི་བཞིན་སི་ཁྲོན་ཞིང་ཆེན་རྔ་བ་ཁུལ་དང་དཀར་མཛེས་ཁུལ་ཟེར་བར་དམིགས་བཀར་བྱས་ཡོད། ས་གནས་འདི་གཉིས་པོ་ནང་རང་ལུས་མེར་སྲེག་བཏང་མཁན་བོད་མི་28ཙམ་བྱུང་ཡོད། དེའི་ནང་རྔ་བ་ཁུལ་དུ་མི་གྲངས་25དང་། དཀར་མཛེས་ཁུལ་དུ་མི་གྲངས་གསུམ་བྱུང་ཡོད་པ་རེད། གཉིས་པ། CCTV བརྙན་འཕྲིན་ཁང་གི་བཤུ་གཞོག་སུ་དྲིལ་བསྒྲགས་ཀྱི་ལེ་ཚན་འདིའི་གཙོ་བོ་བཀྲ་བྷེ་ལགས་དང་ཕུན་ཚོགས་ལགས། ཚུལ་ཁྲིམས་ལགས། བསྟན་ཉི་ལགས་བཅས་རང་ལུས་མེར་སྲེག་བཏང་མཁན་བོད་མི་བཞི་པོས་རང་ལུས་མེར་སྲེག་བཏང་བའི་སྔ་རྗེས་ཀྱི་གནས་ཚུལ་ངོ་སྤྲོད་བྱས་ཡོད་པ་དང་། ཡང་ཚངས་པ་ནོར་བུ་ལགས་དང་སྐལ་བཟང་ལགས། བློ་བཟང་དཀོན་མཆོག་ལགས། སྐལ་བཟང་དབང་ཕྱུག་ལགས་བཅས་རང་ལུས་མེར་སྲེག་གཏོང་མཁན་བོད་མི་བཞི་པོའི་མིང་འདོན་བྱས་ཏེ་རང་ལུས་མེར་སྲེག་བཏང་བའི་དུས་ཚོད་དང་ས་གནས་གླེང་ཙམ་བྱས་ཡོད། ཡང་ཆོས་འཕེལ་ལགས་དང་མཁའ་དབྱིངས་ལགས། ནོར་བུ་དགྲ་འདུལ་ལགས། བསྟན་འཛིན་དབང་མོ་ལགས། ཟླ་བ་ཚེ་རིང་ལགས་བཅས་རང་ལུས་མེར་སྲེག་གཏོང་མཁན་བོད་མི་ལྔ་པོ་མིང་མ་བཏོན་པར། སྐབས་དེ་དུས་ས་གནས་སུ་རང་ལུས་མེར་སྲེག་གཏོང་མཁན་བྱུང་བ་གླེང་ཙམ་བྱས་ཡོད། ཡང་CCTV བརྙན་འཕྲིན་ཁང་ནས་བཀྲ་བྷེ་ལགས་ཀྱིས་རང་ལུས་མེར་སྲེག་བཏང་དོན་ནི་ཕྱི་ལོ་2008ལོའི་ཟླ་གསུམ་པའི་ཚེས་16ཉིན་གྱི་ངོ་རྒོལ་ལས་འགུལ་ནང་ཞུགས་མེད་པའི་དབང་གིས། དེ་མིན་དགེ་འདུན་པ་ཚོ་ཁྲེལ་ཡོད། དེ་མིན་དགེ་འདུན་པ་ཚོས་ཁྲེལ་དགོད་རྒྱག་ས་ཆགས་ཡོད་པས། ལ་རྒྱ་རྩོད་ཆེད་རང་ལུས་མེར་སྲེག་བཏང་བ་བརྗོད་ཡོད། འོན་ཀྱང་ནེའུ་ཡོག་དུས་བབ་ཅེས་པའི་ཚགས་པར་ཐོག་ཟླ་དྲུག་པའི་ཚེས་2ཉིན་གནས་ཚུལ་སྤེལ་བའི་ནང་འདིར་ཁས་ལེན་བྱས་མེད་ལ། གནས་ཚུལ་བཀོད་པར་བཀྲ་བྷེ་ལགས་ནས་རང་ལུས་མེར་སྲེག་བཏང་བའི་ཉིན་གཉིས་གོང་ཁྲོམ་གཞུང་ཐོག་བསྐྱོད་དེ། རྐང་པར་བཅིངས་འགྲོལ་དམག་གི་ མོ་ཊར་གདོང་རྒྱག་ཤུགས་ཡོད་ཅེས་དང་། དེ་སྔོན་བཀྲ་བྷེ་ལགས་ཁོང་དང་དགོན་པ་གཅིག་པའི་དགེ་འདུན་པ་ཞིག་ལ་གསུངས་དོན་དུ། ཁོང་གིས་ཆེད་མངགས་དམག་མི་དེ་ཚོར་བསྙད་བཀོད་པ་དང་། ཁོང་གི་མིང་ནང་བཀྲ་བྷེ་ལགས་ཀྱིས་དམག་དཔུང་ལ་འཁོན་འཛིན་ཇི་ཙམ་ཡོད་མེད་ངས་མཐོང་ཐུབ་ཀྱི་འདུག་ཅེས་བརྗོད་ཡོད། CCTV བརྙན་འཕྲིན་ཁང་དུ་ད་དུང་ཕུན་ཚོགས་ལགས་ཀྱིས། པ་ཕས་རང་གི་བུ་ནི་གཞན་གྱི་སྐད་ཆར་ལམ་སེང་ཡིད་ཆེས་བྱེད་བདེ་བ་ཟེར་བ་དང་། བསམ་བློ་སྟབས་བདེ་ཟེར་བ་ཡིན་པས་རང་ལུས་མེར་སྲེག་བཏང་བ་བརྗོད་བཅུག་ཡོད། འོན་ཀྱང་ན་ནིང་ཟླ་གསུམ་པའི་ཟླ་མཇུག་ལ། རྒྱ་ནག་གཞུང་གིས་དེ་མིན་གཞུང་གི་མགྲིན་ཚབ་པ་ལྟ་བུ་ཤིན་ཧྭ་གསར་འགྱུར་ཁང་ནས་ཕུན་ཚོགས་ལགས་ཀྱིས་རང་ལུས་མེར་སྲེག་བཏང་བར་འགྲེལ་བརྗོད་འདི་འདྲ་ཞིག་བྱས་ཡོད་པར། ཕུན་ཚོགས་ལགས་སུ་བརྒྱལ་གཟེར་གྱི་ནད་ཟེར་བ་ཕོག་པ་དང་བློ་རིག་གསལ་པོ་མེད་པ་ཟེར་བརྗོད་ཡོད། མི་གཅིག་ལ་རྒྱ་ནག་གི་བརྒྱུད་ལམ་ནས་ག་འདྲ་བཤད་འདོད་པ་དེ་རང་བཤད་ཀྱི་ཡོད་པ་རེད། ཡང་ཕྱི་ཕྱོགས་ལ་དྲིལ་བསྒྲགས་ཀྱི་བརྙན་འཕྲིན་ལེ་ཚན་འདིའི་ནང་རང་ལུས་མེར་སྲེག་བཏང་མཁན་ལ་མིང་བརྗོད་ངན་པ་བཟོ་བ་དེས་ཚུལ་ཁྲིམས་ལགས་དང་བསྟན་ཉི་ལགས་ཀྱིས་རང་ལུས་མེར་སྲེག་བཏང་དགོས་དོན་གྱི་འགྲེལ་བཤད་འདིའི་ཐོག་དམར་དམར་རྗེན་རྗེན་གྱིས་མངོན་པར་བྱས་ཡོད། ཚུལ་ཁྲིམས་ལགས་དང་བསྟན་ཉི་ལགས་མཉམ་དུ་རང་ལུས་མེར་སྲེག་བཏང་བ་ཞིག་ཡིན་པ་དང་། བསྟན་ཉི་ལགས་ལམ་སེང་འདས་གྲོངས་ལ་སོང་ཞིང་། ལུས་པོར་མེ་འབར་བཞིན་ཡོད་པས། ཚུལ་ཁྲིམས་ལགས་ཁྲོམ་གཞུང་ཐོག་རྒྱུག་ཅིང་། ཉེན་རྟོག་དམག་མིས་མེ་བསད་པའི་རྗེས་བཙན་ཤེད་ངང་ཁྲིད་ཡོད། དེ་ནས་ཉིན་གཅིག་རྗེས་འདས་གྲོངས་ལ་སོང་ཡོད་པ་རེད། ཡང་དེ་རྗེས་གཞུང་ཕྱོགས་ནས་ཚུལ་ཁྲིམས་ལགས་སུ་དྲི་རྩད་བྱས་པའི་ཟིན་ཐོ་ཟེར་བ་གནས་ཚུལ་ཞིབ་ཕྲ་ཞིག་བཏོན་ཡོད་པ་རེད། ཚིགས་རྨས་ཚབས་ཆེན་ཕོག་པའི་མི་ཞིག་གི་ངོས་ནས་བྱས་ན། ཚིགས་རྨས་ཕོག་པ་ནས་འདས་གྲོངས་ལ་སོང་བའི་བར་ཉིན་གཅིག་ལྷག་ཙམ་ལས་མེད་པས། ཕྱི་མཚམས་དེར་སྡུག་བསྔལ་ཚད་མེད་བྱུང་བ་གསལ་པོ་རེད། ཚིགས་རྨས་ལ་སྨན་བཅོས་བྱ་ཡུལ་སྨན་ཁང་དུ་ལས་ཀ་བྱས་ནས་ཡོད་པས། རྒྱ་མིའི་སྨན་པ་ཞིག་གིས་འཕྲུལ་ཆས་དྲ་རྒྱའི་ཐོག་གུས་མོར་བརྗོད་པར། ཚིགས་རྨས་ཕོག་པའི་རྗེས་དུས་ཚོད་ཐུང་ངུའི་ནང་སྐད་ཆ་བཤད་ཐུབ་པ་དང་། ཡིན་ནའི་དུས་ཚོད་རིང་པོ་མ་འགོར་བར་དྲན་པ་འཐོར་བ་དང་དབུགས་འགག་པ་སོགས་ཆགས་རྒྱུ་རེད། དེ་ནས་ལམ་སེང་ལུས་པོ་ཡོངས་ཀྱི་ཁོག་པའི་ནང་འཁྲུགས་ཏེ་དབུགས་ཆད་པ་དང་དབུགས་མི་ལྡན་པ་སོགས་ཆགས་ཀྱི་ཡོད། གལ་ཏེ་ཆེད་ལས་རང་གི་སྨན་བཅོས་ཡག་པོ་ཞིག་མ་བྱུང་བ་ཡིན་ཚེ། ལམ་སེང་ལུས་པོ་ཡོངས་ཀྱི་དབང་པོའི་ནུས་པ་རྦད་དེ་ཉམས་ཀྱི་རེད་ཅེས་བརྗོད་སོང་། ཅེས་བརྗོད་བྱུང་། ཡང་གུས་མོས་དྲིས་པར། འདི་ལྟ་བུའི་ཚིགས་རྨས་ཚབས་ཆེན་ཕོག་པའི་བློ་རིག་གསལ་པོའི་ཐོག་བློ་རིག་ལྡན་པའི་ངང་དྲི་བ་མང་པོར་ལན་འདེབས་ཐུབ་ཀྱི་རེད་འདུག་ལན་འདེབས་ཐུབ་ཀྱི་རེད་དམ། དྲི་རྩད་བྱས་པའི་ཟིན་ཐོ་དེར་ ཉུང་མཐར་ཤོག་གྲངས་གཉིས་གསུམ་ཙམ་ཡོད་པ་དང་། དུས་མཚམས་མང་པོ་ཞིག་ནི་རྐུ་རྒྱག་པ་དང་འཕྲོག་བཅོམ། ཆེར་པོ་རྒྱུག་པ་སོགས་ཀྱི་བརྒྱུད་ལམ་ཡིན་པས། འདི་རྫུན་བཟོ་བྱས་པ་འདྲ་པོ་འདུག་གམ་ཞེས་བརྗོད་པ་ཡིན། སྨན་པ་དེས་མངོན་གསལ་མེད་པའི་ཐོག་ནས་བརྗོད་པར། འདི་ཚོ་ཁྱེད་ཀྱིས་ཤེས་ཀྱི་རེད་ཞེས་བརྗོད་བྱུང་། དྲི་རྩད་ཀྱི་ཟིན་ཐོ་ཟེར་བ་འདིའི་ནང་རང་ལུས་མེར་སྲེག་གཏོང་མཁན་བོད་མི་གཉིས་ཀྱི་རྣམ་པ་ཕྱིར་འདོན་བྱས་པ་ནི་རྐུན་མ་ཡིན་པ་མ་ཟད། སྤུན་མཆེད་ཀྱི་དངུལ་བཅོམ་མཁན་ཇག་པ་དང་། ད་དུང་རང་ལུས་མེར་སྲེག་མ་བཏང་སྔོན་ཆེར་པོ་རྒྱུག་མཁན་ཟེར་བ་ཞིག་བཟོས་ཡོད། དེར་བརྟེན་CCTV་བརྙན་འཕྲིན་ཁང་ནི་སི་ཁྲོན་གྱི་སྐད་གདངས་ཡོད་པའི་བུད་མེད་ཅིག་བཏོན་ནས་སྐད་ཆ་བཤད་བཅུག་པ་དང་། ཡང་གསལ་ཁ་བཏོན་ནས་སྨད་འཚོང་མ་ཞེས་འབོད་པའི་བུད་མེད་འདིས་ངོ་གདོང་མངོན་མི་ཐུབ་པར་གསལ་ལ་མི་གསལ་བཟོས་ཡོད། CCTV་བརྙན་འཕྲིན་ཁང་ནི་སྨད་འཚོང་མ་ཟེར་བ་འདིའི་ཐོབ་ཐང་ལ་སྲུང་སྐྱོབ་བྱེད་ཀྱི་ཡོད་པ་རེད་དམ། ཡང་རྒྱལ་ཁབ་འདིའི་གཞུང་ཕྱོགས་ཀྱི་བརྒྱུད་ལམ་སྨད་འཚོང་མ་ཟེར་བའི་ཐོབ་ཐང་ལ་སྲུང་སྐྱོབ་བྱ་མཁན་ཞིག་ཏུ་ག་དུས་ནས་གྱུར་བ་རེད་དམ། གསུམ་པ། CCTV་བརྙན་འཕྲིན་ཁང་ནི། CCTV་བརྙན་འཕྲིན་ཁང་ནས་གླེང་པའི་རང་ལུས་མེར་སྲེག་གཏོང་མཁན་བོད་མི་13་ནང་ནས་སྲོག་སྐྱོབ་ཐུབ་པ་ཟེར་བརྗོད་པའི་མི་ཞིག་ཡོད་པ་སྟེ། བཀྲ་བྷེ་ལགས་དང་བློ་བཟང་སྐལ་བཟང་ལགས་དང་། བློ་བཟང་དཀོན་མཆོག་ལགས། སྐལ་བཟང་དབང་ཕྱུག་ལགས་བཅས་ཡིན། CCTV་བརྙན་འཕྲིན་ཁང་ནས་ད་དུང་ཁོང་ཚོ་སྨན་ཁང་ནང་ཡོད་པའི་པར་རིས་བཏོན་ཡོད། འོན་ཀྱང་ཕྱི་ཕྱོགས་ཀྱི་གསར་འགོད་པ་ཞིག་གིས་ཁོང་ཚོར་དྲི་རྩད་ཚ་ནན་བྱས་པའི་རྗེས་ད་དུང་རང་ལུས་མེར་སྲེག་གཏོང་གི་ཡིན་མིན་དྲིས་པ་དེ་མཐོང་བའི་སྐབས་ཁོང་ཁྲོ་ཆེན་པོ་བྱུང་ཡོད། འདི་ནི་གདུག་རྩུབ་ཧ་ཅང་ཆེན་པོ་ཞིག་དང་མི་སྤྱོད་ལས་འདས་པ་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་འདུག་འོན་ཀྱང་ཕྱི་ཕྱོགས་ཀྱི་གསར་འགོད་པས་ཤེས་རྟོགས་མེད་པ་ནི། འདྲི་རྩད་ཚ་ནན་བྱ་ཡུལ་གྱི་རང་ལུས་མེར་སྲེག་གཏོང་མཁན་བོད་མི་དེ་ཚོས་ནང་མི་འགའ་རེ་ཐ་ན་རྐང་ལག་བཅད་ཡོད་པ་རེད། དེ་བས་ཤེས་རྟོགས་མེད་པ་ཞིག་ནི། སྲོག་སྐྱོབ་ཐུབ་པ་ཟེར་བརྗོད་པའི་རང་ལུས་མེར་སྲེག་གཏོང་མཁན་བོད་མི་འདི་ཚོ་ཕ་ཡུལ་དང་དགོན་པར་ཕྱིར་ལོག་བཏང་མེད། དོན་དངོས་ཐོག་ག་པར་ཡོད་མེད་རྩ་བ་ནས་ཤེས་ཀྱི་མེད་པ་རེད། ཡོང་ཁུངས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་འོད་ཟེར་གྱི་སྒྲ་སྟེང་ཞེས་པའི་ལེ་ཚན།